ལྷན་རྒྱས་ཚང་མ་ལོ་ཡ་བཀྲ་ཤིས་བདེ་ལེགས། གངས་ལྗོངས་ཕ་སྐད་གཙང་མའི་ཚོགས་པའི་གི་ཚོགས་གཙོ་དང་ཚོགས་གཞོན་དབུས་པའི་ཨ་ནི་དོ་སྣང་ཅན་རྣམས་ལ་ཡང་ངས་ཐོག་མར་འཚམས་འདྲི་སྐུ་སྐྱེ་གསལ་ཐང་བྱས་བྱས་མར་ཞུ་གི་ཡོད། དེ་དང་ད་དེ་རེས་སློབ་ཐུན་བཞི་པ་ཡིན་པ་རེད། ད་དེའི་སྔོན་ལ་ཡང་ང་རང་ཚོ་སློབ་ཐུན་གསུམ་པའི་སྐབས་ལ་ཡང་བརྩེགས་མའི་ཡི་གེ་ཀློག་སྟངས་དེ་མར་ཅིག་ཞུས་པ་རེད། བརྩེགས་མའི་ཐོག་མར་གོང་མར་དབང་ཟེར་བྱས་བྱས་གསུངས་པ་གཞིར་བཟུང་བྱས། ད་འདི་སྤྱི་ཁྱབ་ཁོ་རང་ཀློག་སྟངས་རེད་བྱས་འདུག་ཐད་དགོས་ཀྱི་རེད། ད་ག་དུས་ཡིན་ནའི་བརྩེགས་མའི་ཡི་གེ་ཅིག་ཡིན་ཕྱིན་ཆད་ལ་ཡང་དེའི་ཐོག་མའི་ཡི་གེ་དེ་ཨ་ནི་གོང་གི་ཡི་གེ་དེར་ཕར་རྗེས་འཇུག་ཚུལ་དུ་སྦྱར་བྱས་མར་ཀློག་གནང་ཡ་རེད། དེ་གཞི་བཞག་པའི་ཐོག་ནས་ཨ་ནི་གཞི་ནས་བརྩེགས་མ་ལ་ཡང་དབྱངས་སྦྱར་བའི་དབྱངས་སྦྱར་བྱས་ཀློག་སྟངས་རེད། ད་ག་ནང་བཞིན་རྗེས་སུ་ང་རོ་ང་རོའི་ཡི་གེ་སྦྱར་བྱས་ཀློག་སྟངས་རེད། ད་དེ་ཚོ་ཅིག་ཏོག་ཏོག་མི་འདྲ་བ་མ་གཏོགས་གཞན་གཅིག་གྱུར་ཅིག་མར་ཆགས་འགྲོ་གི་རེད། བྱས་ཙང་ད་ད་ལྟ་དེ་ངས་ང་ཡིས་ཕུལ་བ་ཞིག་སོང་རེད། བརྩེགས་མ་དབྱངས་ལྡན་ཀློག་ཚུལ་བྱས་བྱས། དེ་མ་ཡིན་པའི་ཡང་བརྩེགས་མ་ལ་ཡང་རྗེས་སུ་ང་རོའི་ཡི་གེ་སྦྱར་བྱས་ཀློག་སྟངས་བྱས་གཉིས་ཡོད་རེད། བྱས་ཙང་དེ་གཉིས་ཀྱི་ཀློག་ཐབས་དེ་ལ་ཡང་རྩ་བའི་ནང་ལ་ཡང་ག་རེ་གསུངས་ཡོད་རེད་ཅེས་ཞུས་པས་ན། དབྱངས་དང་ང་རོ་འོག་མར་དབང་ཞེས་གསུངས་གནང་འདུག་ཨང་། བརྩེགས་མའི་སྐབས་ལ་ཡང་དབྱངས་སྦྱར་བཞག་ཡོད་ནི་རེད། རྗེས་སུ་ང་རོ་ཞེས་བྱའི་ཡི་གེ་ཐིག་ལེ་སྒོར་སྒོར་ཅན་བྱས་པ། དེ་ཉིད་བརྩེགས་མའི་ཐོག་ལ་ཡང་ཡོད་པའི་ཁ་ཐོག་ལ་ཡང་བ་བ་ཡི་གེ་གི་ཐོབ་ཐང་རེད། བ་ཡི་གེ་ཐོབ་ཐང་རེད་མ་གཏོགས་གང་བརྩེགས་མ་ལ་ཡང་དབྱངས་དང་ང་རོ་སྦྱར་བྱས་ཀློག་ཡ་མ་རེད། ཁོ་ན་བརྩེགས་མའི་གི་བ་ཡི་གེ་དེ་མར་ཅིག་བ་ལ་ཡང་སྦྱར་བྱས་ཀློག་ཡ་རེད་གསུངས་པ་རེད། ད་ངས་དེ་སྔ་དཔེ་བརྗོད་ཏོག་ཙམ་བྲིས་ཡོད། དཔེ་བརྗོད་དེའི་ནང་ལ་ཡང་ཨ་ནི་བརྩེགས་མའི་ཡི་གེ་ཡིན་པ་གང་ཞིག་ལ་ཡང་དབྱངས་ཡོད་བསྡད་པ་ཤེས་ཀྱི་ཡིན། དེ་རེད་དེ། ཐོག་མར་བརྩེགས་མ་དབྱངས་ལྡན་དུ་ཀློག་ཚུལ་བྱས། ཨ་ནི་གཞུག་གུ་རིམ་པས་ཡང་བརྩེགས་མ་ང་རོ་ཡོད་བསྡད་པ་དེ་མར་ཀློག་སྟངས་དེ་ཞུ་གི་ཡིན། ད་ཀློག་སྟངས་གཅིག་པ་རེད། ཡིན་ནའི་ལས་ད་རྗེས་སུ་ང་རོའི་སྒྲ་ལ་ཡང་གཅིག་པའི་སྐད་ཅིག་གང་སོགས་རེད། སྒྲ་གདངས་སྟོན་སྟངས་མི་འདྲ་བ་ཁ་ཁ་ཤས་ཅིག་ཡོད་རེད། འདི་མར་ཞུ་ཡ་རེད་བྱས། ད་ལྟ་དབྱངས་ལྡན་གྱི་བརྩེགས་མ་དབྱངས་ལྡན་ཀློག་ཚུལ་དེ་ཁོ་རང་ཡི་གེ་གཟུགས་བརྙན་ག་རེ་ཡོད་པའི་ནས་ཁོ་རའི་སྒྲ་མར་ཐོན་བསྡད་ཞིག་མ་གཏོགས་གཞན་དག་སྐད་ཡོད་མ་རེད་བ། འོ་ཡ་འདི་ཐུགས་ལ་ཡག་ཏུ་བཞག་པ་ན། ད་དབྱངས་དང་ང་རོ་འོག་མར་དབང་བྱས་བྱས་ད་བརྩེགས་མའི་ཡི་གེ་ཡིན་པ་གང་ཞིག་ལ་ཡང་དབྱངས་ལྡན་ཡི་གེ་དེ་མར་ཀློག་སྟངས་ཞུ་གི་ཡིན། ད་ཁ་སང་ཞུས་པ་གཞིར་བཟུང་རེད། བརྩེགས་མའི་ཐོག་མ་གོང་མར་དབང་ལབ་པའི་ཁ་ཐུག་ལ་ཡང་ད་ལྟ་དེ། ཀ་ར་དཀར་ན་རེད་བ། དཀར་ན་རེད་བ། ཀ་ར་དཀར་ན་དཀར་ན་རེད་བ། ད་དབྱངས་དེ་བ་ཡི་གེ་བ་ཡི་གེ་ཐོབ་ཐང་རེད་གསུངས་པ་རེད། འོག་མ་ལ་དབང་གི་རེད་ཟེར་ཏེ་ན་ལ་དབང་གི་རེད། ག་དུས་ནས་ང་ཀློག་པའི་ཁ་ཐུག་ལ་ཡང་བརྩེགས་མ་ལ་ཡང་དབྱངས་ཅིག་ཡོད་པས་ན་དབྱངས་དེ་བ་བ་ཡི་གེ་ད་ག་རང་གི་ཐོབ་ཐང་རེད་མ་གཏོགས་དེའི་དཀྱིལ་གྱི་ཡི་གེ་དང་གང་གི་ཡི་གེ་ལ་ཡང་སྦྱར་བྱས་ཀློག་ཡག་སྲོལ་མེད་པ་རེད། དེ་ཡིན་དུས་དཀར་ནས་ཆགས་རེད་བ། ཀ་ར་དཀར་ན་འགྲེང་བུ་ནས་དཀར་ནས་ཟེར་ཡག་ཆགས་འགྲོ་བ་རེད་ད། ད་འདུག་ཅེས་ཆ་ཚང་རིགས་འགྲེ་བཏང་བྱས་འཐེན་ཡག་རེད། ད་ག་ནང་བཞིན་ཀ་ར་དཀར་ཐ་གི་གུ་ཐི་དཀར་ཐི། ཀ་ན་ཀན་ཏ་གི་གུ་ཏི་ཀན་ཏི་ཟེར་ལབ་མ་གཏོགས་ཡང་ཀན་ཏི་ཞེས་གསུངས་མ་གནང་། ཡང་ང་རང་ཚོ་འདི་ཡང་གོམས་གཤིས་ངན་པ་ཞིག་གོམས་གཤིས་ཟེར་བ་རེད། ད་ནོར་བ་རྒྱུན་འབྱམས་ཤིག་ཕྱིན་བྱས་ཨ་ནི་འགྲེང་བུའི་སྒྲ་གདངས་ཤིག་སྟོན་གྱི་ཡོད་པ། ཀན་ཏི། ཀ་ར་དཀར་ཏ་ཞབས་ཀྱུ་ཏུ་དཀར་ཏུ། ཀ་ར་དཀར་ཀ་འགྲེང་བུ་ཀེ་དཀར་ཀེ། ཀ་ས་ཀས། ཐ་ཞབས་ཀྱུ་ཐུ་ཀས་ཐུ་ཅེས་གསུངས་པ་མ་གཏོགས། ཡང་དེ་ས་མཐའ་ཅན་དེ་ལ་ཡང་འགྲེང་བུའི་སྒྲ་གདངས་ཤིག་བོད་པའི་སྐད་ཤེས་ཀྱི་ནང་ཡོད་པ། ཡང་འདི་དོན་མ་རྣམས་བྱས་ཨ་ནི་ཀས་ཐུ། ད་ག་ནང་བཞིན་ཀ་ན་ཀན་ཟེར་ན་ལོ་ན་རེད་བ། ཨ་ནི་ད་ལོ་སྒྲ་ཞབས་ཀྱུ་ཡིན་ཏེ་ཀན་ཏུ། དེ་ནས་ཀ་ར་དཀར་མ་འགྲེང་བུ་མེ་དཀར་མེ། དེ་ནས་ག་ར་གར་བ་འགྲེང་བུ་བེ་གར་བེ། ག་ར་གར་ད་འགྲེང་བུ་དེ་གར་དེ། ད་དེ་ཚོ་ག་དང་ད་ཟེར་ཡ་གི་སྔོན་འཇུག་ཡོད་པའི་གི་སྒྲ་གདངས་ཚུལ་དུ་མར་འདོན་ཡ་འདི་སྔོན་ནས་ཞུས་ཟིན་པ་རེད། ད་ག་ར་གར་ད་འགྲེང་བུ་དེ་ཟེར་གསུངས་མ་གནང་བྱས། སྡེ་པ་སོ་སོའི་ཡི་གེ་གསུམ་པ་དེ་ཨ་ནི་བཞིན་སྒྲ་དེ་པ་གྱོང་པོ་རེ་བྱས་སྔོན་འཇུག་ཡོད་པའི་གི་སྒྲ་གདངས་ནང་བཞིན་ཅིག་མར་སྟོན་དགོས་ཀྱི་ཡོད་པ། ག་ར་གར་ད་འགྲེང་བུ་དེ་གར་དེ། ག་ན་གན་ད་བཏགས་ད་འགྲེང་བུ་དེ་གན་དེ། ཅེས་དེ་ཡི་གེ་སུམ་བརྩེགས་མ་རེད། ཡི་གེ་ཉིས་བརྩེགས་རང་རེད་ད། ད་ལྟ་དེ་ན་གོ་བ་དེ་ད་བཏགས་ད་དེ་ཡི་གེ་གཅིག་རང་ཡིན་པ། ཡི་གེ་གཅིག་ཡིན་གཅིག་རང་ཡིན་པ་ཁ་སང་སྔོན་ནས་ཕར་ཅིག་ངོ་སྤྲོད་ཞུས་ཟིན་པ་རེད། གན་དེ། ད་ག་ནང་བཞིན་ག་ན་གན་ད་ཞབས་ཀྱུ་དུ་གན་དུ། ཅ་ཀ་ཅག་ཅ་ཀ་ཅག་ཤ་ལོ་ཀྱ་ཞབས་ཀྱུ་ཀྱོ་ཅག་ཀྱོ། དེ་ནས་ཅ་ན་ཅན། ད་དེ་ཡི་གེ་སུམ་བརྩེགས་རེད་ཤག་ཡི་གེ་སུམ་བརྩེགས། ན་ད་ན་ད་ར། འདི་སུམ་བརྩེགས་སུ་རྒྱག་ཤོག་དང་། འདི་སུམ་བརྩེགས་ཡོང་དུས་སྒོ་ནས་ད་ར་དབྱངས་དེ་ག་བ་ལ་སྦྱར་བྱས་ཀློག་ཟེར་ན་ར་ར་ལ་སྦྱར་ཀློག་ར་བ། ཐ་མ་ཐ་མ་དེ་ར་རེད་དོ། བ་བ་དེ་ར་རེད་དོ། ཅནྡྲེ་ཅནྡྲེ་ཞེས་ཀློག་རེད་ད། ཅནྡྲེ། དེ་ནས་ཇ་ང་ཇང་ཤ་འགྲེང་བུ་ཤེ་ཇང་ཤེ། ཇ་མ་ཇམ་བ་ཞབས་ཀྱུ་བུ་ཇམ་བུ། འོ་ཡ། དེ་ནས་ཊ་ཀ་ཊག་ཀ་གི་གུ་ཀི་ཊ་ཀི། ཊ་ཀ་ཊག་ཤ་ལོ་ཆ་གི་གུ་ཆི་ཊག་ཆི། དེ་ནས་ཏ་ན་ཏན་ཏ་གི་གུ་ཏི་ཏན་ཏི། ངས་ཕྱེད་ཀ་སོ་སོ་མ་སྦྱོར་ཀློག་ཀྱང་ཨ་ནི་སྦྱོར་ཀློག་རྒྱག་གི་མེད་ད་འདུག་སེ་མ། ཞལ་རྒྱ་མ་ཀློག་ཞིག་ཁྱེད་རང་ཚོ་དངོས་གནས་ཅིག་ཐུགས་ལ་ཡ་ད་དེ་འདྲའི་ཅིག་ཀློག་སྟངས་དེ་འདྲའི་ཡིན་དགོངས་བྱས་ཨ་ནི་མ་མཉམ་དུ་ཅིག་ཀློག་ཐུབ་ཡ་འབད་བརྩོན་གནང་ཨ། དེ་ནས་ཏ་ལ་ཡ་བཏགས་བྱས་པའི་ཏ་ཡ་རེད་བ། ཏ་ཡ། ཏ་ཡ་ཟེར་དུས་སྒོ་ནས་ད་ར་དེ་ཡ་ལ་ཡ་སྦྱར་བྱས་ཏ་ཡར་ཀློག་རེད་བ། ཏ་ཡར་བྱས། ཏ་ཡ་ཏ་ཏ་ཡ་བྱས། འདི་གོང་མའི་ཡི་གེ་ཏ་ཡ་དེ་རེད་བ། གོང་མའི་ཡི་གེ་དེ་རེད། ད་བརྩེགས་མའི་ཡི་གེ་དེ་ར་ད་བཏགས་རྡ་ཡིན་དུས་སྒོ་ནས་ར་དེ་གོང་མའི་ཡི་གེ་ཏ་ཡ་ལ་སྦྱར་དགོས་རེད་བ། ཏ་ཡ་ལ་སྦྱར་ཡོང་དུས་ཏ་ཡར་སྦྱར་བ། ཏ་ཡར་ཐི། ཏ་ཡར་ཐི། ཡ། དེ་ནས་ད་ན་དན་ད་ལོ་ད་གི་གུ་དི་དན་དི། ན་ལོ་ན་རེད་བ། ད་ན་ལོ་ན་དན་ན་དན་ད་ལོ་ད་གི་གུ་དི་དན་དི། ད་ར་དར་ཤ་འགྲེང་བུ་ཤེ་དར་ཤེ། ད་ན་དན་ཏ་འགྲེང་བུ་ཏེ་དན་ཏེ། ད་ད་བཏགས་ད་ར་དར་མ་འགྲེང་བུ་མེ་དར་མེ། ཨོ་ཡ། ད་དེ་ནས་ན་ན་ནན་ད་འགྲེང་བུ་དེ་ནན་ཏེ། དེ་ནས་ན་ན་ནན་ཏ་གི་གུ་ཏི་ནན་ཏི། ན་ན་ནན་ད་གི་གུ་དི་ནན་དི། ན་ག་ནག་ན་གི་གུ་ནི་ནག་ནི། པ་ན་པན་ན་འགྲེང་བུ་ནེ་པན་ནེ། ད་ཡང་དེ་པན་ནེ་ཟེར་ཀློག་ཡག་གི་ཉེན་ཁ་ཡོད། དེ་རྗེས་འཇུག་སྔོན་ནས་ཞུས་པ་ནང་བཞིན་རྗེས་འཇུག་ད་ན་ས་ལ་འདི་བཞི། འདི་བཞི་ཡོད་ཕྱིན་ཆད་ལ་ང་ཚོའི་བོད་ཀྱི་སྐད་ཤེས་མཁན་ན་ཡང་འགྲེང་བུའི་སྒྲ་གདངས་ཤིག་སྟོན་དགོས་པ་རེད། ད་དེ་ང་ཡིན་ན་བརྗེ་པོ་རྒྱབ་དགོས་ཡོད་པ། པན་ནེ། དེ་ནས་པར་ཡེ། པ་ར་པར་ཡ་འགྲེང་བུ་ཡེ་པར་ཡེ། འོ་ཡ་པར་ཡེ། ད་ངས་སྦྱོར་ཀློག་རྒྱབ་མི་དགོས་བྱས་འདུག་ཐད་ཀར་མར་ཞིག་ག་ལེར་ཀློག་བཞག་ཡིན་ད། ཁྱེད་རང་ཚོ་དངོས་གནས་ཐུགས་ལ་ཡ་ད་དེ་འདྲས་ཅིག་ཀློག་སྟངས་དེ་འདྲས་ཅིག་དགོངས་བྱས་མར་མཉམ་དུ་མར་ཀློག་ཐུབ་ཡ་འབད་བརྩོན་གནང་ཞིག་པཎྜི། བཛྲེ། འདི་ཨ་ལས་ཏོག་ཙམ་མར་གསལ་བཤད་བྱས་ན། ཁ་སང་བཛྲེ། ཁ་སང་ང་ཚོ་སྔོན་ལ་ཡ་བཛྲ་ཟེར་ཡ་དེ་བཛྲ་རེད་ཅེས། ང་ཡི་ཀློག་ཐབས་དེ་འདྲའི་ནང་ལ་ཡ། ཨ་ནི་ཨོ་བ་དང་བད། ཨ་ནི་ཇ་ར་ད་ཅེས་བྲིས་བཞག་ཡིན་དུས་བཛྲ་ཟེར་ཡ་ཅིག་རེད་བ། ད་བཛྲ་ཟེར་ཀློག་གི་རེད། བཛྲ་ཟེར་ཀློག་གི་རེད། ད་བཛྲ་ཟེར་ཀློག་གི་ཡིན་ན་དེ་འགྲེང་བུ་ཞིག་བརྒྱབ་སྟེ་བཛྲེ། ར་འགྲེང་བུ་རེ་རེད་བ། བཛྲ་ཟེར་ཀློག་གི་ཡིན་ན་བཛྲེ་ཞེས་འདོགས་ས་རེད། བྷཱགྱེ། བྷཱགྱེ། བྷྲཱནྟི། བ་ར་དང་བྷྲ་རེད་བ། དེ་ལ་ཡང་ཨ་ནི་བརྩེགས་མའི་ཡི་གེ་དེ་སྦྱར་བྱས་བྷྲཱནྟི། དེ་ནས་བནྡེ། བྷགྒོ། ཝརྟེ། བནྡི། བནྟི། ಬಟ್ಟೆ། ಭಸ್ಮಿ། ಬಂಧು། བ་ད་བ་ན་བན། ད་ད་ད་ཞུ། ಬಂಧು། ಭಕ್ತಿ། ಭಕ್ತಿ། དེ་ནས་ಭ್ರಮೆ། བ་ར་ད་ಭ್ರಮೆ། ಮಂತಿ། ಮಂತೆ། ಮಂಡಿ། ಮಂತು། ಮರ್ತೆ། ಮತ್ತೆ། ಮಂದಿ། ಮಂಡಿ། ಮರ್ಮೆ། ಮಂಟು། ಮಂತ್ರಿ། བྱས་བྱས་ཏེ། མ་ན་མ་ནི་ཨ་ནི་བརྩེགས་མ་སུམ་བརྩེགས་ཡི་གེ་རེད་དོ། ན་ཏ་ར་ཡིན་དུས་ཏ་ར་ཏ་ཡིན་དུས་ནི་ར་ལ་ཡ་སྦྱར་འགྲོ་ར་ད་གི་གུ་དེ། ಮಂತ್ರಿ། ಮಂಕು། ಮಂತು། ಮಚ್ಚಿ། ಯಸ್ತಿ། ಯಂತೆ། ಯಂತು། ಯಂಕು། ರಂತೆ། ರಶ್ಮಿ། ರಕ್ಷೋ། ರಂತು། ರತ್ತಿ། ರಕ್ತೋ། ರಟ್ಟಿ། ವಾರ್ತಿ། ವಟ್ಟಿ། ಲಕ್ಷ್ಮಿ། ಲಕ್ಷ್ಮಿ། ཤ་ལོ། ལ་ཀ་ལཀ། ཨ་ནི་ཤ་ལོ་ཁྱ་ཞིག་ཏུ་བ་ལཀྵ། མ་ཐ་མ་དེ་བ་ཡི་གེ་དེ་མ་ཡིན་དུས་གི་གུ་དེ་མ་ལ་བྱས། ಲಕ್ಷ್ಮಿ། དེ་ནས་ལམ་བུ། ལན་ཌི། ལམ་བེ། ཤཱནྟི། ཤཀྟི། ཤཱནྟི། ཤ་ཡནྟུ། ཤ་ཡ་ཏ་རེད་དོ། ཤ་ཡ་དེ་ཤ་ལ་ཡ་ཏ་བཅང་ཡོང་དུས་ཤ་ཡ་རེད་བ། ཨ་ནི་བརྩེགས་མའི་ཡི་གེ་དེ་ཨ་ནི་གོང་མ་ཤ་ཡ་ཏ་ལ་ཤ་ཡ་ལ་སྦྱར་ཡོང་དུས་ཀོ་ནི་ཤ་ཡན། ཤ་ཡནྟུ། དེ་ནས་རཀྵེ། སནྟི། སར་ཇི། སརྒེ། སནྡྷི། སཏྱེ། སནྣི། སམྦྷི། སངྒೀ་ཏ། ཧསྟི། ཧནྟུ། ཧརྱ། འདི་ཚོ་ཧརྱ་ལ་དབྱངས་ཅིག་ད་མི་འདུག་ད་ཐུག་གི་མི་འདུག་ཧརྱ། དེ་ནས་ཧ་ཡནྟུ། དབྱངས་ཞབས་ཀྱུ་ཡོད་མེད་ན་ལས་སླ་པོ་ཞིག་རེད། ཁོ་རང་བ་འོག་མའི་ཡི་གེ་ཁོ་རང་དེ་ག་སྦྱར་འགྲོ་གི་རེད། ཀློག་སྟངས་ལ་ཡ་འཁྲུག་ཆ་ཐེབས་ཡག་གི་ཉེན་ཁ་གང་ཡོད་མ་རེད། ད་གི་གུ་དེ་འགྲེང་བུ་ན་རོ་དེ་གསུམ་ཡང་སྟེང་ལ་ཡང་སྦྱར་དགོས་ཡོད་ཙང་། བརྩེགས་མའི་ཡི་གེ་ལ་ཡང་ད་ཐོབ་ཐང་དགོངས་པ་བཞེས་ཡོང་དུས་སྒོ་ནས་ཨ་ནི་བརྩེགས་མ་ལ་ཐུག་གི་ཡོད་དང་འོག་མ་ལ་ཐུག་གི་ཡོད་འདི་དགོངས་པ་བཞེས་དགོས་ཡ་ཆེ་གི་རེད་བ། དེ་མ་གཏོགས་དབྱངས་ཞབས་ཀྱུ་ཅན་དེ་ད་བ་ཁོ་རང་ཐད་ཀར་སྦྱར་འགྲོ་གི་ཡོད་ཙང་ཏོག་ཙམ་དྲག་གི་རེད། དེ་ཡང་ཧ་ཡནྟུ། ཤཱནྟི། ཨགྣི། ཨང་ཀུ། ཨཀྵི། ཨ་ཊི། ཨགྣེ། ཨཀྵི། ཨཱསྟི། འོ་འདུག་བྱས་བྱས། ད་ལྟ་འདི་དེ་བརྩེགས་མ་དབྱངས་ལྡན་གྱི་ཡི་གེ་ཀློག་ཚུལ་ཕྱོགས་གཅིག་ཞུས་པ་རེད། ད་བརྩེགས་མ་དབྱངས་ལྡན་ཀློག་ཚུལ་དེ་ལ་ཡང་གང་ཟེར་བ་རེད་ད། ཡི་གེ་གང་ཟེར་བ་རེད་ད། མིང་མཐའ་ཟེར་བ་རེད། མིང་མཐའ་སྔ་ཕྱི་གཉིས་ཀ་ལ་དབྱངས་ཡོད་བསྡད་པ་དེ་མ་གཅིག་ཀློག་ཡ་ཏོག་ཙམ་དྲག་གི་རེད། ད་ལྟ་དེ་གོང་མའི་ཡི་གེ་ལ་དབྱངས་ཁྱོན་མི་འདུག་ཨ། གོང་མའི་ཡི་གེ་ལ་དབྱངས་མེད་པ་བྱས། ཨ་ནི་བརྩེགས་མའི་ཡི་གེ་ལ་དབྱངས་ཡོད་པ་བྱས་ད་ལྟ་ཀློག་ཐབས་ཞུས་རེད་བ། ད་གོང་མའི་ཡི་གེ་ལ་དབྱངས་ཡོད་པ་བྱས། བརྩེགས་མའི་ཡི་གེ་ལ་དབྱངས་ཡོད་པ་བྱས། གཉིས་ཀ་ལ་དབྱངས་ཡོད་པ་བྱས་ཀློག་ཐབས་དེ་མ་ངོ་སྤྲོད་ཞུ་གི་ཡིན། ད་འདི་ལས་སླ་པོ་ཅིག་རེད། གོང་མའི་ཡི་གེ་ནི་ཁོ་ཀློག་སྟངས་མཁྱེན་དགོས་རེད། བརྩེགས་མའི་ཐོག་མ་དེ་གོང་མ་ལ་སྦྱར་འགྲོ་གི་རེད། གོང་མའི་ཡི་གེ་དེ་གོང་མ་རང་ལ་དབྱངས་ག་རེ་སྦྱར་འདུག་གོང་མ་ཁོ་རང་ལ་སྦྱར་དུས་ཤ་རྒྱག་ཀློག་བཞག་རེད་བ། འོ་འདུག་སེ་མ་ཅིག་ཞུ་ཡ་ཡིན་ད་དེ།